དགེ་ལས་ཟེར་གོ་ནི་རེད་བ། ད་དེང་སང་ལས་རིགས་ཟིག་གི་ཆགས་སོང་ན་རྒྱ་སྐད་ཀྱི་慈善ཟེར་གོ་ནི། འདི་འདྲ་ཟིག་ཡིན་ན་ད་རྩ་བའི་ནས་ང་ཚོའི་སྲོལ་རྒྱུན་གྱི་རིག་གནས་ཀྱི་ནང་ནས་འདི་སྦྱིན་པའི་རིག་གནས་རེད། དེ་ཡིན་སོང་ན་སྦྱིན་པའི་གི་དང་འབྲེལ་བའི་གི་ལས་ཀ་འདི་ད་ལྟའི་དུས་སུ་སྤྱི་ཚོགས་ཀྱི་ནང་གི་ལས་ཀ་གལ་ཆེན་པོ་ཟིག་ལྷག་པར་དུ་ནུབ་ཕྱོགས་སྤྱི་ཚོགས་དང་དེའི་ནང་ནས་ཀྱང་ཨ་རི་ལྟ་བུ་ཟིག་ལ་མཚོན་ན་སྤྱི་ཚོགས་དེ་ཡར་རྒྱས་འགྲོ་བྱེད་ཀྱི་རྩ་བའི་སྟོབས་ཤུགས་ཆེ་པོ་ཞིག་རེད། དེ་ཡིན་པར་མ་ཟད་སྦྱིན་པའི་གི་ལས་རིགས་ཟེར་ན་ཆོག་གི། ད་དགེ་ལས་ཟེར་ན་ཆོག་གི། དེ་འདྲ་འདྲ་ཟེར་ན། ཁོ་ཚོའི་གི་ཐུན་མོང་མ་ཡིན་པའི་སྣང་ཚུལ་ཟིག་དང་ཐུན་མོང་མ་ཡིན་པའི་ཡར་རྒྱས་ཀྱི་སྒུལ་ཤུགས་ཆེན་པོ་ཟིག་ཆགས་བསྡད་ཡོད་ནི་དེ་མོ་ཟིག་རེད། དེ་ཡིན་ན་ང་ཚོ་བོད་དུ་མཚོན་ན། སྦྱིན་པ་གི་ལས་རིགས་འདི་ལོ་ངོ་སྟོང་ཕྲག་གི་རིང་ལ་ཡོད་པ་ཞིག་རེད། ཡིན་ན་ཡང་ད་ད་ལྟའི་གི་དུས་དང་ད་ལྟའི་གི་ཡུལ་ཐོག་གི་འགྱུར་ལྡོག་འདི་མོ་ཟིག་གི་ནང་ན། ང་ཚོའི་གི་སྦྱིན་པ་གཏོང་སྟངས་དང་སྦྱིན་པའི་ལས་རིགས་ཀྱི་ངོ་བོ་དང་སྦྱིན་པའི་ལས་རིགས་ཀྱི་བྱ་གཞག་འདི་ལ་ཡུལ་ཐོག་གི་ཆོས་ཉིད་བཞིན་དུ། ཙི་གེ་ཟིག་ཆི་ཟིག་དགོས་ནི་རེད་གོ། ད་འགྱུར་ལྡོག་གཏང་དགོས་ས་འདི་འདྲ་འདི་མོ་གི་ཐད་ནས་ཅུང་ཟད་ཡོད་སྲིད་གི་རེད། དེ་སོང་ན་ད་མི་རིགས་ཟིག་གི་ལས་ཀ་གང་དང་གང་ཡིན་ན། ཕུགས་རྒྱང་རིང་པོ་ཐག་རིང་པོ་ཟིག་ཡར་རྒྱས་འགྱོ་དགོས་ན་ལས་ཀ་དེ་དག་ན་ལྟ་གྲུབ་ཡོད་དགོས། ལས་ཀ་དེ་དག་ན་མཚན་ཉིད་རིག་པ། ལྟ་གྲུབ་དག་ཡོད་ནི་ད་དེ་མོ་ཟིག་གི་སྟེང་ནས་ལས་རིགས་གང་དང་གང་ཡིན་ན་དར་འཕེལ་ར་སོང་ཟིག་གི་དར་འཕེལ་རྩ་བ་བརྟན་ནས་ཕུགས་རིང་ནས་དེ་མོ་ཟིག་ཡོང་རྒྱུའི་གནས་སྟངས་འདྲ་འདྲ་ཟིག་ད་ཕལ་ཆེར་རྒྱུན་ཤེས་ཟིག་རེད། དཔེར་འཇོག་ན། ང་ཚོའི་ཚོང་གི་བྱ་གཞག་དངོས་པོ་གི་བརྗེ་རེས་དེ་ལྟ་བུ་ཟིག་ན་འགྲོ་བ་མིའི་རིགས་ཀྱི་སྤྱི་ཚོགས་ནང་ཆགས་ནི་ད་ལོ་ངོ་ཧ་ཅང་རིང་པོ་གི་ལོ་རྒྱུས་ཡོད་རྒྱུ་རེད་བསམ་གི། ཡིན་ན་ཡང་ཉེ་དུས་སུ་འཛམ་བུ་གླིང་གི་ཐོག་དཔལ་འབྱོར་འདི་འདྲ་ཡིན་ན་ཁོ་ཚད་མཐོན་པོ་འཕེལ་ཐུབ་ཆེད་པོ་ད་ག་ནི་དཔལ་འབྱོར་གྱི་རིག་པ་དང་དཔལ་འབྱོར་གྱི་ལྟ་གྲུབ་ཡོད་པ་དེ་ལས་བྱུང་བ་རེད། དེ་རྩ་བ་བཞིན་དཔེ་རེད། ད་དཔེ་དེ་བཞིན། དཔེ་དེ་བཞིན་དུ་ང་ཚོ་གི་སྦྱིན་པའི་ལས་རིགས་ཟེར་ན་ཆོག་གི། ད་དགེ་ལས་ཟེར་ན་ཆོག་གི། དེ་ཡིན་ནའང་ད་ག་ན་ལྟ་གྲུབ་དང་ད་ག་ན་མཚན་ཉིད་རིག་པ་ད་ག་ན་གཞུང་ལུགས་དེ་ཡོད་པའི་ཐོག་ནས་ཡར་རྒྱས་སུ་ལས་ཀ་དེ་ལས་ན་ལས་ཀ་དེ་རྩ་བ་བརྟན་ནས་རྒྱུན་རིང་ནས་དེ་མོ་ཟིག་ཡོང་གི། དེ་ཡིན་སོང་ན། སྤྱིར་ན་ད་སྦྱིན་པའི་ལས་རིགས་ཀྱི་རྒྱབ་ལྗོངས་ཀྱི་ལྟ་གྲུབ་ཀྱི་ངོས་ནས་བལྟས་སོང་ན་ད་ང་ཚོའི་རིག་གནས་ནང་ན་ད་རྒྱ་གར་འཕགས་པའི་ཡུལ་ནས་བདག་ཅག་གི་སྟོན་པ་བཅོམ་ལྡན་འདས་ཀྱིས་ད་སྡོང་པོ་བཀོད་པའི་མདོ་དང་། དེ་བཞིན་དུ་ད་རྒྱན་སྟུག་པོ་བཀོད་པ་ལ་སོགས་པ་ཐ་ན་ཐེག་པ་ཆེན་པོའི་མདོ་སྡེ་ཟིག་གི་ནང་ན་སྦྱིན་པའི་ཕན་ཡོན་དང་སྦྱིན་པའི་གི་སྐོར་འདི་གསུངས་མེད་ས་མེད་པ་ལྟ་བུ་ཟིག་རེད། ད་ཡང་ལག་ལེན་གྱི་ཐོག་ནས་འདི་ཟིག་ཡིན་ན། ད་ཆི་ཟིག་དགོས་ནི་རེད། ཁྱིམ་བདག་མགོན་མེད་ཟས་སྦྱིན་ལ་སོགས་པ། རྒྱལ་པོ་གཟུགས་ཅན་སྙིང་པོ་ལ་སོགས་པ་དེ་ནས་བཟུང་སྟེ་རྒྱ་གར་འཕགས་པའི་ཡུལ་དུ་ནང་པ་སངས་རྒྱས་པའི་ཆོས་ཀྱི་བརྒྱུད་རིམ་གྱི་ནང་ན་ད་སྦྱིན་པའི་ལས་རིགས་ད་ཧ་ཅང་འཕེལ་ནས་ཡོང་ཟིག་དེ་བཞིན་དུ་ད་བོད་གངས་ཅན་ན་མཚོན་ན་ཡང་། ད་ལོ་རྒྱུས་ཀྱི་ཐོག་ང་ཚོ་ལ་སྦྱིན་པའི་རིག་གནས་ཡོད་པའི་སྟོབས་ཀྱིས་ད་ལྟ་འཛམ་བུ་གླིང་གི་མཐོང་བསྡད་པའི་ཤེས་རིག་གི་ཕུང་པོ་འདི་མོ་ཟིག་ཡོད་ནི་རེད་ར། ང་ཅག་གི་ལོ་ཙཱ་བ་འདྲ་ཟེར་ན་མང་ཆེ་བ་ད་བསྟན་པ་སྔ་དར་གྱི་སྐབས་རྒྱལ་པོའི་གཞུང་གིས་འགྲོ་སོང་བཏང་བ་རེད་མ་གཏོགས། བསྟན་པ་ཕྱི་དར་གྱི་སྐབས་ཀྱི་ལོ་ཙཱ་བ་རང་རང་གི་རང་གྲོགས་ཁུག་མ་ཡིན་ནི་ད་རྒྱ་གར་འཕགས་པའི་ཡུལ་ནས་གཙུག་ལག་གསུང་རབ་འདི་མོ་ཟིག་བསྒྱུར་ནི་སྐབས་མང་ཆེ་བ་གཞན་གྱི་རོགས་སྐྱོར་ད་དེ་ཡར་འབྱོར་བྱེད་ཀྱི་འགྲོ་སོང་ལམ་ངར་ལ་སོགས་པ་དེ་གཞན་གྱི་རོགས་སྐྱོར་ར་བརྟེན་ནི་ད། མཐར་ཐུག་སོང་ན་ང་ཚོའི་གསུང་རབ་ཀྱི་ཕུང་པོ་འདི་མོ་ཟིག་བསྒྱུར་ཐུབ་པ་དེ་ཡང་རྩ་བ་མི་རིགས་འདི་ལ་སྦྱིན་པའི་རིག་གནས་ཡོད་པ་དེ་ལ་ཐུག་བསྡད་པ་ཞིག་རེད། དེ་བཞིན་དུ་ད་ང་ཚོའི་བོད་ཀྱི་དགོན་པ་ཆོས་ཀྱི་ངོས་ནས་བལྟས་ན་ཆི་ཟིག་དགོས་ནི་རེད་གོ། ད་ཚེ་འདི་ཕྱི་གི་ཁུར་གི་ཕྱག་འཚལ་སའི་ཡུལ་རེད། ཆོས་ཀྱི་ངོས་ཁུར་བོ་ནས་མ་བལྟས་ན་མི་རིགས་འདི་གི་ཤེས་རིག་གི་འཛུགས་སྐྲུན་ལ་སོགས་པ། རི་མོ་སྒྱུ་རྩལ་ལ་སོགས་པ་མང་ཆེ་བ་ཟིག་མི་རིགས་འདི་གི་ཤེས་རིག་གི་ཉམས་སྐྱེད་མང་ཆེ་བ་ཟིག་དགོན་པ་དང་དེ་ནས་རྒྱལ་པོའི་ཕོ་བྲང་དེའི་ནང་ན་ཡོད་རྒྱུ་ཟིག་རེད། དེས་ན་དགོན་པ་སོ་སོའི་ནང་ན་ཡང་འདི་མོ་གི་ལྟོས་ཆེན་པོ་ཟིག་གྲུབ་ཐུབ་པ་དེ་ཡང་མི་རིགས་འདིའི་སེམས་ནང་ན་སྦྱིན་པའི་རིག་གནས་ཡོད་ནོ། དེ་ལ་འབྲེལ་བ་ངེས་ཅན་ཟིག་ཡོད། དེས་མི་ཚད་ད་སྔོན་ཆད་ཡིན་ན་ང་ཅག་རྐྱང་ཕྱག་འཚལ་ནི་ལྷ་ས་འགྱོ་ཐུབ་ན་ལེ་བར་སྟོང་ཕྲག་གི་བར་འགྱོ་གི་ཡོད་ནི་རེད། ད་དེ་ཡིན་ན་མྱི་ཟིག་གི་སྐབས་དེ་དུས་འགྲིམ་འགྲུལ་ལ་སོགས་པ་སྟབས་མི་བདེ་གི། མྱི་ཟིག་གི་སོ་སོའི་ཟ་མ་དང་ཅ་ལག་དེ་མོ་མང་ཟིག་ཁུར་ཐུབ་ནི་མ་རེད། ལམ་ནང་ནས་གང་ནས་སློང་མོ་བརྒྱབ་ན་དེའི་འགྲོ་གྲོན་འདི་གཏོང་ཐུབ་ནི་གི། དེ་ལ་སོགས་པའི་གི་མང་ཆེ་བ་ཟིག་ང་ཚོ་ལ་སྦྱིན་པའི་རིག་གནས་ཡོད་པ་དེ་ལ་བརྟེན་ནས་ཡོང་ནི་ཟིག་རེད། པཎ་ཆེན་རིན་པོ་ཆེའི་ཡིག་འབྲུ་ཁྲི་བདུན་མ་གི་ནང་ན་ཡང་བོད་ཀྱི་ལོ་རྒྱུས་ཀྱི་ཐོག་ན་མྱི་ཟིག་མུ་གེས་ཤི་མ་མྱོང་ཟེར། རྒྱུ་མཚན་ཆི་ཟིག་ཡིན་ཟེར་ན། མྱི་ཟིག་མུ་གེས་ཤི་ག་འཇུག་འཇོག་རྒྱུ་ཟིག་དེ་དཔེ་མེད་གི། དེ་གང་རེད་ཟེར་ན་མི་རིགས་འདི་ལ་སྦྱིན་པའི་རིག་གནས་ཡོད་པ་དེ་ཐུག་བསྡད་ཡོད་གི་ཟེར། དེ་ཡིན་སོང་ན་ད་ང་ཅག་གིས་ལག་ལེན་གྱི་ཐོག་ནས་འདི་ཟེར་ན་བོད་ཀྱི་ལོ་རྒྱུས་ཀྱི་ཐོག་ན་སྦྱིན་པའི་རིག་གནས་འདི་ཧ་ཅང་དར་ནི་ཟིག་རེད་ཟེར། ད་དཔེ་འཇོག་པ་ཡིན་ན་རྒྱལ་པོ་མུ་ནེ་བཙན་པོས་དབུལ་ཕྱུག་ལན་གསུམ་དུ་མཉམ་ཟེར་ནི་རེད། ད་དབུལ་ཕྱུག་ལན་གསུམ་མཉམ་ཟེར་རྒྱུ་བོ་དེ་ལྟ་བ་དེ་ཆི་ཟིག་གི་ཐོག་ནས་ཡོང་ནི་མི་ཤེས་གི། ང་ཚོ་དེ་ལོ་རྒྱུས་ཀྱི་རྒྱུ་ཆ་མང་ཟིག་གི་ཐོག་ནས་དངོས་གནས་ཟིག་ཡིན་དང་མིན་དེ་ད་རུང་ དཔང་རྟགས་གསལ་བོ་ཟིག་མི་ཐུབ་གི། ད་དེ་ལྟ་བུ་ཟིག་ན་དབུལ་ཕྱུག་ལན་གསུམ་མཉམ་རྒྱུ་བོ་དེ་ཕྱུག་པོ་ཅིག་གི་རྒྱུ་འཕྲོག་ནི་ད་མེད་པོ་ཅིག་ག་བྱིན་ནི་མཉམ་བཏང་དེ་ལྟ་བ་ཉན་སྲིད་རྒྱུ་མ་རེད། དེ་ཡིན་ན་སྤྱི་ཚོགས་ཀྱི་གནས་ཚུལ་འབྱུང་འཛིང་རབ་དང་རིམ་པ་ཟིག་ཡོང་རྒྱུ་རེད། ད་དེ་ལོ་རྒྱུས་ཀྱི་ཐོག་ན་དེ་འདྲའི་གི་ཆ་ཟིག་གོ་ནི་ཟིན་ཐོ་གང་ཡང་མེད་གི། དེ་ཡིན་སོང་ན་དེ་དབུལ་ཕྱུག་ལན་གསུམ་མཉམ་ལ་སོགས་པ་ད་རྒྱལ་པོའི་བང་མཛོད་ཀྱི་ཐོག་ནས་དབུལ་བོ་སྐྱོར་རྒྱུ་ལ་སོགས་པ་གང་ལྟར་དེ་འདྲའི་གི་སྦྱིན་པའི་རིག་གནས་ཉམས་བཞེས་ཡིན་ནི་ལོ་རྒྱུས་ཧ་ཅང་རིང་པོ་རེད། དེ་བཞིན་དུ་ད་ཉེ་བའི་དུས་སུ་ཡིན་ནའང་ད་ལྟ་ཡིན་ནའང་ང་ཚོ་ལ་སྦྱིན་པའི་རིག་གནས་ཤིན་ཏུ་དར་དང་དར་བཞིན་པ་ཟིག་རེད། ད་དགོན་པ་ཟིག་གམ་མཆོད་མཇལ་ཟིག་སོང་ན། དེ་མར་ཡོང་ན་ད་མཐའ་ནས་གོང་དཔང་རྒྱུ་བཏང་རྒྱུ་ལ་སོགས་པ་སྦྱིན་པའི་རིག་གནས་འདི་ང་ཚོ་གི་འཚོ་བའི་ནང་ད་ལྟ་ཡིན་ན་ཡོད་དང་ཡོད་བཞིན་པ་ཟིག་རེད། དེས་མ་ཚད་ད་ཐེབས་རྩ་ཚོགས་པ་བཙུགས་ནི་ད་ཐེབས་རྩ་གི་ངོས་ནས་ཡང་སྦྱིན་པའི་གི་ལས་རིགས་དེ་ཉམས་བཞེས་ཡོད་རྒྱུ་བཏང་ནས་ཡིན་ན་དང་མ་པཎ་ཆེན་རིན་པོ་ཆེ་གི་རང་རོགས་སྐྱོར་གི་ཐེབས་རྩ་བཙུགས་ནི་རེད། དེ་བཞིན་དུ་ཨ་དཀོན་རིན་པོ་ཆེ་ལ་སོགས་པ་དེ་འདྲའི་གི་དེ་བཞིན་དུ་ཚོང་བ་མི་སྒེར་གི་ཐོག་ནས་ཡང་ཐེབས་རྩ་ཆེ་ཆུང་སྣ་ཚོགས་ཟིག་བཙུགས་ནི་ད་སྤྱི་ཚོགས་ཀྱི་ལས་སྒོ་སོ་སོ་ན་སྦྱིན་པའི་རིག་གནས་ཉམས་བཞེས་ཡིན་ནི་ད་དེ་ད་ལྟ་ཡོད་དང་ཡོད་བཞིན་པ་ཟིག་རེད། དེ་མོ་ཟིག་ཡོད་པའི་རྩ་བ་ཆི་ཟིག་རེད་ཟེར་ན་ཁིར་གི་སྦྱིན་པའི་གི་རིག་གནས་གི་རྒྱབ་ལྗོངས་དེ། རང་གི་དད་པ་དང་རང་གི་ལྟ་གྲུབ་དང་རིག་པའི་གཞུང་ལུགས་ལ་ཐུག་ནི་དང་རིག་པའི་གཞུང་ལུགས་རྒྱབ་ལྗོངས་ཡོད་པའི་ཐོག་ནས་སྦྱིན་པའི་རིག་གནས་འདི་འདི་རིགས་ཉམས་བཞེས་ནས་ཡོང་ནི་ཟིག་རེད། དཔེ་འཇོག་ཁ་ཡིན་ན་རྒྱ་མི་རིགས་ལྟ་བུ་ཟིག་ན་སྦྱིན་པའི་རིག་གནས་མ་དར་ཟིག་ད་ལྟའི་དུས་སུ་ཡང་ན་འཛམ་གླིང་གི་དཔལ་འབྱོར་ལྡན་པའི་ལུང་བ་སོ་སོའི་ནང་ནས་རྒྱལ་ཁབ་འདིའི་གི་དཔལ་འབྱོར་གྱི་སྟོབས་ཤུགས་དང་བསྡུར་ན། དགེ་ལས་ཀྱི་ཐད་ནས་འཛམ་བུ་གླིང་གི་སྟེང་ནས་ངོ་ཚ་དགོས་པ་ཟིག་རེད། ཧ་ཅང་གི་དགེ་ལས་ཀྱི་ལས་ཀ་ཉམས་དམའ་སའི་ཉག་ཕྲ་སའི་དེ་འདྲའི་གི་རྒྱལ་ཁབ་ཟིག་རེད། ད་ད་ལྟའི་གནས་སྟངས་ཀྱི་ཐོག་ནས་བལྟས་ན། ད་དགེ་ལས་ཟེར་ན་ཆོག་གི། སྦྱིན་པའི་གི་ལས་རིགས་འདི་ཆེས་དར་ས་བོ་ཨ་རི་རེད། དེ་ཡིན་སོང་ན་ཨ་རི་འབྱོར་བ་ལྡན་པའི་ཕྱུག་པོ་མང་ནོ་དེ་རྒྱུ་རྐྱེན་གཅིག་ཡིན་གྱི་རེད། ད་དེ་གཅིག་པོ་གི་དེ་ལས་རིགས་དེ་དར་མི་ཐུབ་གི། དེ་དར་ཐུབ་ཆེད་ད་ལྟ་ག་ན་རྒྱུ་མཚན་དང་འདི་མང་ཟིག་གཅིག་ནི་ཡེ་ཤུ་གི་ཆོས་གི་དད་པ་གི་ནང་ན་སྦྱིན་པའི་རིག་གནས་དེ་དེ་དང་མ་གི་དམ་པའི་གསུང་རབ་གི་ནང་ན། ཁིར་གི་སྦྱིན་པའི་གི་སྐོར་དཔེ་འཇོག་ཁ་ཡིན་ན་གཏམ་རྒྱུད་ཟིག་ག་འདི་མོ་ཟིག་ཡོད་ཀ། གན་གི་ཡེ་ཤུ་གི་སྟོན་པས་ཕྱུག་པོ་ཟིག་ག་ན་གཞོན་ཟིག་ག་ཁྱོས་བདག་པོའི་དངོས་པོ་ཐམས་ཅད་པོ་སྦྱིན་པ་ཐོངས་ཤོག་ཟེར། ད་གི་ན་ཆུང་ཕྱུག་པོ་དེས་སྦྱིན་པ་བཏང་མ་ཐུབ་བ། སེར་སྣ་གི་ངང་ནས་ཧར་བུད་སོང་དུས་ན་ཁིར་གི་སློབ་མ་རྣམས་ལ་ཁྱེད་ཅག་གིས་ལྟོས་དང་འདི་སྦྱིན་པ་འདི་རིགས་བཏང་མི་ཐུབ་གི། ཁོས་བལྟས་ན་ཕྱུག་པོ་འདི་ལྷ་ཡུལ་ར་འགྱོ་རྒྱུ་ཞེ་གི་དཀའ་རྒྱུ་རེད། ད་གི་གཉིས་ཀྱི་སྔ་མོ་ཁབ་གི་གཉིས་ཀ་གི་ནང་ནས་འགྱོ་རྒྱུ་བ་བལྟས་ན་ཕྱུག་པོ་ལྷ་ཡུལ་ར་འགྱོ་རྒྱུ་དཀའ་རྒྱུ་རེད་ཟེར་ན་དེ་མོ་གི་གསུངས་མྱོང་ནི་གི་དམ་པའི་གསུང་རབ་ནང་ཡོད་ནོ། དེ་བཞིན་དུ་ཁོང་ཚོའི་དད་པ་གི་ནང་ན་གང་ལྟར་སྦྱིན་པའི་དངོས་པོ་དེ་སྦྱིན་པ་དེ་རྩ་ཆེན་པོ་བརྩི་རྒྱུ་སྲོལ་དེ་ཡོད་གི། དེ་བཞིན་དེ་མི་ཚད་ད་དབྱིན་སྐད་གི་ཐོག་གི་གཅིག་གི་慈善ཟེར་ནོ་གི་དོན་དེ་ཆི་ཟེར་ནི་རེད། ད་དེ་ང་གསལ་བོ་ཟིག་མི་ཤེས་གི། ད་ང་དབྱིན་སྐད་ཚིག་ཁ་ཁ་ཟིག་ཤེས་ནི་མ་རེད། ད་རྒྱ་ཡིག་གི་ཐོག་སྒྲ་བསྒྱུར་ཟིག་ཡོད་གི། ད་དེ་མི་དག་ཡིག་ཤོག་གང་ལྟར་དེ་གི་ཚིག་དག་གནའ་བོའི་གྷི་རི་སི་གི་སྐད་ཆ་རེད། དེ་སོང་ན་ཨ་རི་འདྲ་ཟིག་ན་སྦྱིན་པའི་རིག་གནས་དེ་གཅིག་ནས་ཁོ་ཚོའི་འཇིག་རྟེན་གི་རིག་གནས་གི་ཐོག་ནས་གནའ་བོའི་གྷི་རིག་གི་རིག་གནས་ཐུག་ཡོད་པ་ཟིག་ད་ཆོས་གི་དད་པ་གི་ཐོག་ནས་ཡེ་ཤུ་གི་ཆོས་གི་སྲོལ་རྒྱུན་དེ་རྩ་བ་ཡི་ཁྱེར་ཡོང་ན་ད་ལྟ་སྦྱིན་པའི་རིག་གནས་ད་ཤིན་ཏུ་དར་བ་རེད། ད་དེང་རབས་གི་སྦྱིན་པའི་རིག་གནས་གི་ཐོག་ནས་ད་སྲོལ་འབྱེད་པ་པོ་གྲགས་ཅན་ཟིག་ད་ནོར་ལྕགས་གི་ཁེ་ལས་པ་གྲགས་ཅན་ད་ལོ་100ཐམ་པ་གི་སྔོན་རེད་ར། ཁ་ནེ་ཆི་ཟེར་རྒྱུ་ད། རྒྱ་གི་钢铁大王ཟེར་རྒྱུ་ད་དེ་མོ་གི་ནོར་ལྕགས་གི་བཟོ་ལས་པ་གྲགས་ཅན་ཟེར། ཁོ་ནས་འགོ་བརྩམས་ནི་ད་ཁོའི་བདག་པོའི་དངོས་པོ་ཡོངས་སུ་རྫོགས་པ་སྤྱི་ཚོགས་གི་ཐེབས་རྩ་དང་སྤྱི་ཕན་གི་ལས་འདི་ཧར་བཏང་ནི་ད་ཁོའི་སྐད་ཆ་ཟིག་བཤད་ནི་རེད་ར། དེའི་སྐད་ཆ་འདི་ཨ་རི་ནས་སྦྱིན་པའི་རིག་གནས་ཤིན་ཏུ་དར་ཡོང་ཆེད་གི་རྩ་བའི་གི་རྨང་གཞི་ལྟ་བུ་ཟིག་ཆགས་འདུག་ཁོའི་སྐད་ཆ་ཆི་ཟིག་བཤད་ནི་རེད་ཟེར་ན། མྱི་ཟིག་རྒྱུ་ནོར་ཆེ་པོ་ཟིག་གསོག་བཞིན་དུ་ད་ཤི་སོང་ཟིག་གི་དེ་འདྲ་ནི་ངོ་ཚ་ཟིག་མེད་གི་ཟེར། དེའི་རྒྱུ་མཚན་ཆི་ཟིག་རེད་ཟེར་གི། རང་གི་ད་ཨ་རི་འདྲ་ཟེར་ན་སྦྱིན་པའི་རིག་གནས་འདི་ཆི་མོ་ཟིག་རེད་ཟེར་ན། དེ་ཟུར་སོ་སོ་ནས་འདང་རྒྱག་ཚུལ་ཡོད་གི། གཅིག་ནས་འབྱོར་ལྡན་ཟིག་ག་མཚོན་ན་ཁོས་འབད་པ་ཆེན་པོའི་ངང་ནས་རྒྱུ་ནོར་ལོངས་སྤྱོད་མང་ཟིག་བསགས་བཞག་ནོ་དེ་ཁོའི་འཇོན་ཐང་རེད་ར། རེད། ད་ཁོས་ད་རུང་དེ་རྒྱུ་ནོར་ལོངས་སྤྱོད་དེ་བརྟེན་ནས་སྤྱི་ཚོགས་ལ་ཕན་བདེའི་ཞབས་ཞུ་མང་ཟིག་སྒྲུབ་ཚུལ་གི། ཁོ་རང་གི་ད་སོ་བསགས་ནོ་གི་ལས་འདི་གི་རིན་ཐང་ཡང་ངས་སྔོན་ཆི་ཟིག་རིན་ཐང་དེ་རྣམ་པ་གཞན་ཟིག་གི་ཐོག་ནས་ངས་ཧར་ར་བསྟན་ནོ་དེ་རེད། དེ་ནས་ཁོ་ཚོའི་ནང་ནས་མཚོན་ན་དགེ་ལས་ཀྱི་ཞབས་ཞུ་ཟེར་ན་ཆོག་གི། སྦྱིན་པའི་ཞབས་ཞུ་འདི་རང་དབང་གི་མངོན་སྟངས་ཟིག་ཡང་བརྩི་གི་ཡོད་ནི་རེད་ར། དོན་དག་ཆི་ཟིག་ཡིན་ན་བསགས་སྦྱོང་བ་ལག་ཁ་ཟེར་བསགས་སྦྱོང་བ་ལག་ཁ་ཟེར་གི་འདུག་རྒྱུ་དེ་མ་རེད། ཁོ་ཚོས་དེ་ཡིན་ན་སྤྱི་ཚོགས་ཀྱི་ཞབས་ཞུ་དེ་སྤྱི་དམངས་རང་གིས་སྒྲུབ་རྒྱུ་གི་སྤྱི་དམངས་ཀྱི་རིན་ཐང་མངོན་སྟངས་ཟིག་དང་སྤྱི་དམངས་ཀྱི་ལས་ཀ་གི་ལས་སྟངས་དེ་མོ་ཟིག་རེད་ཟེར་ན། ད་གི་འདི་གི་ང་འདི་ཨ་རི་གི་འདི་བཤད་དགོས་དོན་ཆི་ཟིག་ཡིན་ཟེར་ན། སྦྱིན་པའི་གི་ལས་རིགས་འདི་ཁ་སང་དེ་རིང་གི་དུས་སུ་དཔལ་ཡོན་ལྡན་པའི་ལུང་བ་གི་ནང་གི་དཔལ་ཡོན་གྱི་མངོན་སྟངས་གཙོ་བོ་ཟིག་རེད་ཟེར་ན་དེ་བཤད་གི་ཡོད། འདི་སྤྱི་དམངས་ཀྱི་འདུ་ཤེས། སྤྱི་དམངས་ཀྱི་སྤྱོད་པ་འགན་འཁྲི་སྟངས་ཟིག་ཡང་བརྩི་གི་ཡོད་ནི་རེད། ཅིའི་ཕྱིར་དེ་ཟེར་ནི་རེད་ཟེར་ན། སྤྱི་དམངས་སྤྱི་དམངས་ཟེར་གི་འདུག་རྒྱུ་འདི་དེང་རབས་ཀྱི་བརྡ་ཆད་ཟིག་ར། ཆི་ཟིག་རེད་ཟེར་ན། རྒྱལ་ཁབ་ཟེར་ན་འདྲ་གི། ཚོགས་པ་ཟེར་ན་འདྲ་གི། དེ་སྤྱི་ཚོགས་ཀྱི་ཚོགས་པ་ཟེར་དུས་སྤྱི་ཚོགས་དེའི་བྱ་གཞག་དེ་འགན་འཁུར་ནི་མི་མང་གི་མྱིང་སྤྱི་དམངས་ཟེར། འདི་ཡིན་སོང་ན་སྲིད་གཞུང་ཟེར་ནོ་དེ་གནས་སྐབས་བ་བྱ་བ་སྒྲུབ་ནི་ཙམ་ཟིག་མྱི་མང་གི་འོས་ཤོག་གི་ལམ་ནས་ཧ་ར་བཙུགས་ནི་རེད་མ་གཏོགས། སྤྱི་བའི་ཞབས་ཞུ་ནི་མྱི་རང་རང་རང་གི་འགན་འཁུར་རྒྱུ་ཟེར་ནོ། སྤྱི་བའི་ཞབས་ཞུ་དེ་འགན་འཁུར་ན་ཆོག་ནོ། སྤྱི་བའི་ཞབས་ཞུ་འདི་འགན་འཁུར་རྒྱུའི་སྙིང་སྟོབས་ཡོད་པ་དེ་ཡང་ཁོ་རང་ཚོ་མཚོན་ན་རང་དབང་གི་ཐོག་ནས་ཡང་སྦྱིན་པའི་རིག་གནས་འདི་ཤིན་ཏུ་གལ་ཆེན་མོ་ཟིག་བརྩི་གི་ཡོད་གི་ཟེར་ན། དེ་བཞིན་དུ་ད་ཨ་རི་འདྲ་འདྲ་ཟིག་ཡིན་ན་2014གི་ལོ་གི་སྦྱིན་པའི་གི་ད་མ་དངུལ་དེ་ལོ་60ཐམ་པ་གི་ནང་ནས་ཆེས་རིམ་པ་མཐོ་ནོ་དེ་བརྒལ་མྱོང་ནོ་དེ་རེད། དེའི་ལོ་འདྲ་ཟིག་ན་ཨ་སྒོར་དུང་ཕྱུར་སྟོང་ཚོ་གསུམ་དང་ལྷག་ཟིག་དེའི་ལོ་གི་ད་སྦྱིན་པའི་སྦྱིན་པ་བཏང་ནོ་གི་དངུལ་གྲངས་དེ་མོ་ཟིག་རེད། དེ་ལོ་60ཐམ་པ་ཡར་བརྒལ་མྱོང་ཟིག་དེའི་ད་ད་ལྟ་འདྲ་འདྲ་ཟིག་ཡིན་ན། རྒྱ་ནག་ཡིན་ན་འཛམ་གླིང་གི་ཐོག་ནས་དཔལ་འབྱོར་གི་ད་རྒྱལ་ཁབ་གི་བསྡོམས་འབོར་གི་ཐོག་ནས་རིམ་པ་གཉིས་པ་སླེབས་བསྡད་ཡོད་རུང་། ལོ་གཅིག་ག་སྦྱིན་པ་གཏོང་གོ་ནོ་གི་དངུལ་གྲངས་དེ་ཨ་རི་གི་བརྒྱ་ཆའི་3དང་4གི་བར་དེ་མོ་ཟིག་སླེབས་གི་མེད་གི། དེ་ཡིན་སོང་ན་དེ་ཐད་ནས་ཧ་ཅང་གི་ཐབས་སྐྱོ་བོ་རེད། ཨ་རི་ལྟ་བུ་ཟིག་ན་དེ་མོ་ཟིག་རེད་ཟེར། ད་གི་སྦྱིན་པའི་དགེ་རྩ་དེ་མོ་རྒྱུ་དེ་མོ་ཟིག་ཡོང་གི་ཡོད་ན། རྒྱུ་དེ་ཁུངས་གང་ནས་ཡོང་གི་ཡོད་ཟེར་ན། ཁུངས་སྣ་ཁ་མི་འདྲ་བ་བཞི་ནས་ཡོང་གི། མྱི་སྒེར་གི་མ་དངུལ་བཏང་ནོ། དེ་ནས་ཐེབས་རྩ་ཚོགས་པ་གི་མ་དངུལ་བཏང་ནོ། དེ་ནས་ཁེ་ལས་གི་མ་དངུལ་བཏང་ནོ། དེ་ལ་སོགས་པ་ད་དེ་འདྲའི་གི་རྣམ་གྲངས་བཞི་གི་ཐོག་ནས་ཡོང་ཚུལ་གི། ད་ཧ་ར་འགྱོ་ས་ནི་འདྲ་བོ་གང་རེད་ཟེར་ན། ཆོས་ལུགས་ཀྱི་ཁྱབ་ཁོངས། སློབ་གསོ་གི་ཁྱབ་ཁོངས། ཁོར་ཡུག་གི་ཁྱབ་ཁོངས། འཕྲོད་བསྟེན་གྱི་ཁྱབ་ཁོངས། དེ་སོ་སོ་ན་དེ་རིགས་འགྱོ་གི་ཡོད་དུས། ཨ་རི་ལྟ་བུ་ཟིག་ན་དཔལ་ཡོན་ལྡན་པའི་ལུང་བ་འདི་མོའི་ཁྱད་པར་ཅན་ཟིག་ཡོང་རྒྱུ་གཙོ་བོ་ཁོ་ཚོའི་སྦྱིན་པའི་རིག་གནས་ལ་བརྟེན་ཏེ་ཡོད་གི་དེ་ཟེར་ནས། དཔེ་འཇོག་པ་ཡིན་ན། དེང་རབས་ཅན་གྱི་རྒྱལ་ཁབ་ཟིག་དང་དེང་རབས་ཅན་གྱི་ལུང་བ་ཟིག་ཡར་རྒྱས་ཡོང་རྒྱུ་སྐྱིད་པོ་ཤེས་རིག་སློབ་གསོ་ཐུག་དགོས། ཤེས་རིག་སློབ་གསོ་ཐུག་སོང་ན་སློབ་གྲྭ་ཐུག་དགོས། ནུབ་ཕྱོགས་ནས་འདི་ཟེར་ན། ཨ་རི་འདི་ཟེར་ན་གཞུང་བཙུགས་སློབ་གྲྭ་སློབ་གྲྭ་ངན་པ་བོ་དང་། མི་སྒེར་གྱི་བཙུགས་ནས་སློབ་གྲྭ་སློབ་གྲྭ་མཆོག་རེད་ལ། མི་སྒེར་གྱི་བཙུགས་ནས་སློབ་གྲྭ་ཐམས་ཅད་པོ་དེ་གི་མ་སྒོར་མོ་གང་ནས་ཡོང་དགོས་ནི་རེད། སློབ་མ་ཆ་གི་སློབ་ཡོན་གྱི་ཧར་ནང་ནས་མང་ཆེ་བ་དེ་ཐེབས་རྩ་ཆ་ག་ནས་གཞན་གྱི་རོགས་སྐྱོར་གྱི་ཐོག་ནས། དེང་རབས་ཅན་གྱི་ཧ་ཝར་ལ་སོགས་པ། ཡེ་ལ་སློབ་ཆེན་ལ་སོགས་པ་ཐམས་ཅད་པོ་དེ་འདི་ལ་བརྟེན་ནས་ཡར་ལངས་འདུག་ནི་གི་སྦྱིན་པའི་རིག་གནས་ཟེར་ནོ་དེ་སྤྱི་ཚོགས་དུ་དེ་མོ་ཡར་འགྱུར་བྱེད་ཚུལ་རེད་ཟེར། དེས་ན་ད་ང་ཚོ་བོད་ད་ཡང་སྦྱིན་པའི་རིག་གནས་ཀྱི་ལྟ་གྲུབ་དང་བཅས་པ་ལག་ལེན་ལོ་འདི་མོ་ཟིག་ག་ཡོད་ནོ་འདི་ང་ཚོ་སྤོབས་པ་སྐྱེ་བ་ཟིག་དང་ང་ཚོ་དགའ་འོས་པ་ཟིག་རེད། ཡིན་ན་ཡང་གནད་དོན་གཅིག་ཆི་ཟིག་རེད་ཟེར་ན། སྦྱིན་པའི་བྱ་བ་འདི་ཚན་པ་གསུམ་གྱིས་གྲུབ་ཡོད་གི་ར། སྦྱིན་པ་པོ་དང་སྦྱིན་པའི་བྱ་བ་དང་ལེན་པ་པོ་གསུམ་རེད་ར། དེ་ཡིན་སོང་ན་ང་ཚོ་གི་ཆོས་ཀྱི་ནང་ན་ཆི་ཟིག་གསུངས་པ་ནི་རེད་ཟེར་ན། ཕ་རོལ་ཏུ་ཕྱིན་པ་དྲུག་པོའི་ཉམས་ལེན་འདི་ཤེས་རབ་ཀྱིས་རྩིས་ཟིན་མ་ཟིན་ན་མྱི་ལོང་བ་ཟིག་དང་གཉིས་ཀ་འདྲ་འདྲ་རེད་ཟེར། མྱི་ལོང་བ་ཟིག་ན་མྱིག་གིས་མི་རིག་ནི་ཟིག་འདུག་ཁོ་སྐྱེ་བོ་དགའ་སེམས་བཟང་བོ་ཅན་རླབས་པོ་ཆེ་ཆི་མོ་ཟིག་འདུག་ཁོ་དུས་དང་དུས་སུ་གཡང་ཁ་ལྡང་རྒྱུའི་ཉེན་ཁ་ཡོད་གི་ཟེར། ཡིན་ད་མིན་གི་མྱི་ཟིག་གི་ངོ་ན་ཆེས་གལ་ཆེ་ནོ་ལམ་ལོག་འགྱོ་ག་མི་འཇུག་ནོ་ངོ་གི་མྱིག་རེད་ར། དེ་བཞིན་དུ་སྦྱིན་པ་ལ་སོགས་པའི་བྱ་བཞག་རླབས་པོ་ཆེ་ཐམས་ཅད་པོ་དེ་ཤེས་རབ་ཀྱི་ལམ་ཁྲིད་མ་ཡིན་ན། ཤེས་རབ་ཀྱི་མིག་དང་མ་ལྡན་ན་འདི་གི་ཕན་ཐོགས་རྒྱུ་དང་གནོད་སྐྱེལ་རྒྱུ་གཉིས་ཀའི་སྲིད་པ་ཡོད་གི་དེ་ཟེར། ད་འདི་སྐད་ཆ་འདི་ང་འདི་རང་ཧར་ཕྱི་ཚུར་ཕྱི་འདྲ་ཟིག་ཉོག་གི་ཐ་ད་མདོ་རྡོག་རྡོག་བཤད་དོན་ཆི་ཟིག་ཡིན་ཟེར་ན། ང་ཚོ་གི་མི་རིགས་འདིའི་ངོ་ན་སྦྱིན་པའི་གི་སྙིང་སྟོབས་དང་སྦྱིན་པའི་རིག་གནས་ཡོད་པ་དེ་ཆེས་ཕུན་སུམ་ཚོགས་པ་རེད། ཡིན་ནའང་སྦྱིན་པ་གཏོང་སྟངས་ལ་ད་ལྟའི་ཡུལ་དུས་ཀྱི་ཆོས་ཉིད་དང་འཚམ་པའི་ཐོག་ནས་ང་ཚོས་གི་བསམ་བློ་གཏང་དགོས་ས་མང་བོ་ཟིག་ཡོད་གི་ཟེར་ན། གཙོ་བོ་ངས་དེ་རིང་བཤད་འདོད་པ་དེ་ཡིན། འོ་ན་ད་སྦྱིན་པ་ཟེར་ནོ་ངོ་བོ་ཆི་ཟིག་རེད་ཟེར་ན། ད་རྗེ་རིན་པོ་ཆེ་ལམ་རིམ་ཆེན་པོ་ན་གཏོང་བའི་སེམས་པ་དགེ་བ་དང་། དེས་དྲངས་པའི་ལུས་ངག་གི་སྦྱོར་བའོ་ཟེར་ནོ་དེ་མོ་ཟིག་རེད། དེ་ཡིན་སོང་ན་སྦྱིན་པ་ཟེར་རྒྱུ་དེ་ང་ཚོ་གང་ཟག་ཟིག་གི་སེམས་དང་ལུས་དང་ངག་གསུམ་གྱི་ཐོག་ནས་བཤད་གི་ཡོད་རེད། སེམས་ཀྱི་ཐོག་ནས་གཏོང་བའི་སེམས་པ་རེད་ར། དེ་ནས་ངག་གི་རིག་བྱེད་དང་ལུས་ཀྱི་རིག་བྱེད་གཉིས་སྦྱར་དགོས་རྒྱུ་ཆི་ཟིག་རེད་ན། ང་ཚོའི་སྦྱིན་པ་དེ་ལ་ད་མདོ་སྡེ་དཀོན་མཆོག་སྤྲིན་ན་སྦྱིན་པ་གཉིས་གསུང་དགོས་ནི་རེད་ར། མདོ་སྡེ་ལ་ལ་ན་སྦྱིན་པ་གསུམ་གསུང་དགོས་ནི་རེད། དེ་བཞིན་དུ་སྦྱིན་པ་བཞི་ལ་སོགས་པ། ཕུན་སུམ་ཚོགས་པའི་སྦྱིན་པ་10ལ་སོགས་པ་ད་དེ་ཧ་ཅང་མང་པོ་རེད། སྦྱིན་པ་གཉིས་གང་རེད་ཟེར་ན། ཆོས་ཀྱི་སྦྱིན་པ་དང་ཟང་ཟིང་གི་སྦྱིན་པ་རེད། ཆོས་ཀྱི་སྦྱིན་པ་ཟེར་ན་ཆོས་ལུགས་བཤད་ནོ་ཁེར་རོ་མ་རེད། གཙུག་ལག་རིག་བྱེད་ཤེས་ཡོན་སྟོན་པ་ལ་སོགས་པ་ཐམས་ཅད་པོ་ཆོས་ཀྱི་སྦྱིན་པ་རེད། བཟོ་སྟོན་པ་ལ་སོགས་པ་འཇིག་རྟེན་གྱི་ལས་ཅན་དང་ཁ་ན་མ་ཐོ་བ་མེད་པ་སྟོན་པ་འདི་ཐམས་ཅད་པོ་བསླབ་པའི་གཞི་འཛུགས་པ་ཡོངས་སུ་རྫོགས་པ་ཆོས་ཀྱི་སྦྱིན་པ་རེད། མདོར་ན་ཤེས་རིག་སློབ་གསོ་ལྡེབ་ལྡེབ་པོ་ཆོས་ཀྱི་སྦྱིན་པ་གཏོགས་གོ་ནི་རེད། དེ་ངག་གི་སྦྱོར་བ་ཟེར་རེད་ར། དེ་ནས་ལུས་ཀྱི་སྦྱོར་བ་ཟང་ཟིང་གི་ངོ་བོ་རྒྱུ་འབྱོར་ལོངས་སྤྱོད་བཏང་ནོ་དེ་གཉིས་ཀ་ལུས་ངག་གི་སྦྱིན་པ་གཉིས་ཀ་ཡིན་འགྲོ། དེའི་རྩ་བ་གཏོང་བའི་སེམས་པ་དགེ་བ་ནས་ཡོང་གི་ཡོད་ནི་རེད། དེས་ན་གཏོང་བའི་སེམས་པ་དགེ་བ་འདི་ཁོ་རྩ་བའི་ངོ་བོ་ནས་ཆི་ཟིག་རེད་ཟེར་ན། གཞན་ལ་ཕན་པའི་སེམས་ཟིག་རེད། གཞན་ལ་ཕན་པའི་སེམས་ཟིག་ལོ་ངོ་སྟོང་ཕྲག་གི་སྔོན་གྱི་གཞན་ལ་ཕན་པའི་སེམས་དང་དེ་རིང་གི་དུས་ཀྱི་གཞན་ལ་ཕན་པའི་སེམས་འདི་གཉིས་ཀ་རླབས་པོ་ཆེ་རེད། དེ་དུས་དང་ཡུལ་དུས་ཀྱི་འགྱུར་བ་རྩ་བ་ཉིད་ནས་ཡོད་པ་མ་རེད། སྤྱི་ཚོགས་འགྱུར་ལྡོག་གང་སོང་ན་ཡང་ཕན་པའི་སེམས་ནི་མཆོག་ཏུ་གྱུར་པ་རེད་ཟེར། ད་གཡུང་དྲུང་གི་ཆོས་ཤིག་རེད། འགྱུར་བ་མེད་པ་ཞིག་རེད། དེས་ན་ད་སྦྱིན་པ་པོ་གི་སེམས་ཀྱི་ཀུན་སློང་གི་སྦྱིན་པའི་སེམས་དེ་དེ་འདྲའི་གི་རླབས་པོ་ཆེ་ཟིག་རེད། དེ་ནས་ད་གཙོ་བོའི་ནང་གི་གཙོ་བོ་དེ་གསུམ་པོའི་ནང་ནས། འཁོར་གསུམ་པོའི་ནང་ནས་སྦྱིན་པ་པོ་དང་ལེན་པ་པོ་དང་དེའི་བར་ནས་སྦྱིན་པའི་བྱ་བ་དེ་ད་ང་ཚོ་ཡུལ་དུས་དང་མཐུན་པ་གི་བསམ་བློ་གཏང་དགོས་ཀྱི་རེད། ད་དཔེ་བཀོད་ན་དེ་ཟེར་དོན་ཆི་ཟིག་ཡིན་ཟེར་ན། སྦྱིན་པ་བཏང་བའི་ཕན་ཡོན་བཤད་ན། སྦྱིན་པ་བཏང་བ་ལས་ད་འབྲས་བུ་ཕུན་སུམ་ཚོགས་པ་མང་བོ་འབྱུང་གི་ཡོད་པ་རེད་དེ། ཐད་ཀ་ནས་བལྟས་ན་ཟང་ཟིང་གི་ངོ་བོ་སྦྱིན་པ་བཏང་བ་ལས་དབུལ་བའི་སྡུག་བསྔལ་སེལ་དགོས་ནི་རེད། འོན་ཀྱང་ང་ཚོ་གི་སེམས་ཕུན་སུམ་ཚོགས་པ་ཡིན་ནའང་ང་ཚོ་གི་སྦྱིན་པ་གཏོང་སྟངས་ཀྱི་སྐབས་ང་ཚོའི་སྦྱིན་པ་དེ་གི་དབུལ་བོ་ཇེ་མང་གཏང་དགོས་ནི་སྣང་ཚུལ་ཞིག་ཡོད་ནི་རེད། དེ་ཡིན་ན་ང་ཚོའི་སྦྱིན་པ་དེ་གི་དབུལ་བའི་སྡུག་བསྔལ་སེལ་རྒྱུ་མ་གཏོགས་དབུལ་བོ་ཇེ་མང་བཏང་སོང་ཟིག་གི་སྦྱིན་པའི་དགོས་པ་ལྡོག་ཕྱོགས་ནས་མིན་ནི་རེད། དཔེར་ན་ད་ཐག་མི་རིང་ང་ཅག་གི་བོད་རྩིས་གི་ས་ག་ཟླ་བ་ཟེར་རྒྱུ་རེད་ར། ད་ས་ག་ཟླ་བའི་སྐབས་ལྟ་བུ་ཟིག་ན་ལྷ་ས་ཡིན་ན་ང་ཅག་གི་བོད་གི་ཧྲིལ་གི་སྲོལ་རྒྱུན་གི་ཆོས་གི་ལྟེ་བ་ཤིན་ཏུ་གང་གི་སྲོལ་རྒྱུན་གི་རིག་གནས་གི་ཞབས་ཕྱི་མང་ས། མྱི་ཐམས་ཅད་གི་འཚོ་བའི་ནང་རིག་གནས་གི་བག་ཆགས་མཐུག་ས་དེ་རེད་ཟེར། ད་འདི་སྐབས་ས་ག་ཟླ་བའི་ནང་ང་ཚོ་དུས་ཆེན་འདི་མོ་ཁྱད་པར་ཅན་ཟིག་མྱི་མང་པོ་དགེ་སྦྱོར་སྒྲུབ་ནི་རེད་ར། དགེ་སྦྱོར་སྒྲུབ་ནི་ནང་ནས་སྦྱིན་པའི་རིག་གནས་ནི་ང་ཚོའི་དགེ་སྦྱོར་སྒྲུབ་སྟངས་ཁྱད་པར་ཅན་ཞིག་རེད། ཡིན་ན་ཡང་ང་ཚོ་གི་དགེ་སྦྱོར་སྒྲུབ་ནི་སྐབས་སྦྱིན་པ་ཆི་ཟིག་གཏོང་ནི་རེད་ཟེར་ན། ཐད་ཀ་ནས་ག་ནས་མཐོང་ཟིག་གི་ལག་ནང་མོ་ཙི་ཁྱེར་རེ་འཇོག་རྒྱུ། སྒོར་མོ་ཁྱེར་རེ་འཇོག་རྒྱུ། སྦྱིན་པ་འདི་བཏང་ནི་རེད། འདིའི་སྦྱིན་པ་གཏོང་བའི་སྐབས་ཀྱི་ཀུན་སློང་རྣམ་པར་དག་པ་རེད། ཀུན་སློང་དགེ་བ་རེད། དེ་ལ་དགེ་བ་རླབས་པོ་ཆེ་ཡོད་མེད་ད་དོགས་པ་མེད་གི་རེད། དེ་ཐད་ཀ་ནས་སྦྱིན་པ་བཏང་བ་དེ་ཕ་རོལ་པོའི་གང་ཟག་ཕན་ཆེ་མི་ཟིག་དོགས་པ་དག་གི་ཅིག་གི་དྲི་བ་ཟིག་ནས་བསམ་གཞིག་བཏང་དགོས་དེ། ཐད་ཀ་ནས་མོ་ཙི་ཁྱེར་རེ་ལག་བཞག་ནོ་འདི་ཞ་ཡི་ཆུང་ཆུང་ལོ་ལྔ་དྲུག་དྲུག་བདུན་ཅན་ཅན་གི་ཁྱེད་ཁྱེད་རང་ལག་མོ་ཙི་འདི་རིགས་བཞག་ནི་མོ་ཙི་གཙང་ནི་ཇེ་མང་ཇེ་མང་ཇེ་མང་རེད། འོ་ན་དེ་གི་ས་ག་ཟླ་བ་ལ་སོགས་པའི་སྐབས་མོ་ཁྱེར་རེ་ལག་བཞག་ནོ་འདི་གི་འདི་མི་ཚེ་གི་གནད་དོན་སེལ་ཐུབ་གི། རྩ་བ་ཉིད་ནས་མི་ཐུབ་གི། མི་ཐུབ་ནི་མི་ཚད་ཁོ་ལས་ཀ་ལས་མི་འདོད་ནི། རང་རང་ང་དེ་མི་ཉལ་འདུག་ནི་ཇེ་མང་ཇེ་མང་ཇེ་མང་ཆགས་འཇོག་གི། དེས་ན་རྣམ་པ་གཞན་ཟིག་གི་ཐོག་ནས་བསྐྱར་ཏེ། ད་དཔེ་འཇོག་ག་ཡིན་ན་བོད་གི་ས་ཆ་སོ་སོ་ནས་ཡིན་ན་ཡང་མིན་ན་ལྷ་ས་ལྟ་བུ་ཟིག་ན། ས་ག་ཟླ་བ་འདྲ་ཟིག་གི་ན་དགོན་པ་སོ་སོ་གི་གཞི་རྩའི་ཐེབས་རྩ་བཙུགས་ནི་ད་མྱི་སྦྱིན་པ་བཏང་ས་ནི་ཐམས་ཅད་གི་དེ་ནང་སོང་དེ་ནང་སོང་ལང་ན་དུ་ལོག་ལོག་གི་ཁྱེར་འོང་དེ་ཞ་ཡི་ཆ་ག་སློབ་གྲྭ་ངག་དེ་རྒྱབ་སྐྱོར་རེ་དེ་སོང་ན། དེའི་ཤེས་ཡོན་བསླབ་ནི་ད་དེའི་ཤེས་ཡོན་བསླབ་པ་ལ་བརྟེན་ནས་སོ་སོའི་མི་ཚེ་གི་དཀའ་ངལ་མང་ཟིག་ཐག་གཅོད་ཐུབ་གི། ཐག་ནས་མི་ཚེ་གཏན་དུ་དབུལ་བའི་སྡུག་བསྔལ་ལས་གྲོལ་ག་འཇུག་ཐུབ་གི། དེ་ཡི་སོང་ན་རྩ་བའི་གི་སྦྱིན་པའི་ཀུན་སློང་འགྱུར་བ་གཏང་མི་དགོས། སྦྱིན་པའི་ཀུན་སློང་གཅིག་རེད་དེ། སྦྱིན་པ་གཏང་སྟངས་གི་ཐོག་ནས་ང་ཚོས་ཐབས་དང་རྣམ་པ་གཞན་ཟིག་ཅི་ཞིག་ཟིག་གི་ངེས་པ་དོན་གྱིས་སྤྱི་ཚོགས་འདི་ཡར་ལ་ལངས་ནས་ངེས་པ་དོན་གྱིས་མྱི་དབུལ་བའི་སྡུག་བསྔལ་སེལ་ནས་དེ་མོ་ཟིག་ཡོང་གི། ཀུན་སློང་བཟང་པོ་ཆི་མོ་ཟིག་ཡིན་རུང་ཤེས་རབ་ཀྱི་རྩིས་ཀྱིས་མ་ཟིན་ན་ལས་ཀ་སྐོར་ཟིག་གི་ལྡོག་ཕྱོགས་གི་གནོད་པ་ཡོད་གི་ཟེར་རྒྱུ་དེ་ང་ཚོས་དངོས་ཡོད་ཀྱི་ཐོག་ནས་མཐོང་བསྡད་པ་ཟིག་རེད། འོ་ན་ད། དཔེ་འཇོག་པ་ཡིན་ན། ནུབ་ཕྱོགས་ནས་འདི་ཟེར་ན་ཐང་གི་ཅིག་བཤད་རྒྱུ་བོ། ད་ནུབ་ཕྱོགས་ནས་ད་རུང་ཡོ་རོབ་ད་ཨ་རི་ཉ་ཙི་གི་ཟིག་མི་འདྲ་གི། ཨ་རི་ནས་སྦྱིན་པའི་ལས་རིགས་འདི། སྦྱིན་པའི་ལས་རིགས་འདི་འདི་མོ་ཕུན་སུམ་ཚོགས་པ་ཟིག་ཡར་ད་ཐར་ཆེ་པོ་ཨ་རི་ན་ཕྱུག་པོ་མང་གི། ད་རྩ་བའི་ཆ་རྐྱེན་གཅིག་རེད། རེད་དེ། ད་གནད་འགག་གཙོ་བོ་འདི་གི་ལས་རིགས་དེ་འཇིག་བསམ་ནི་མང་གི། ལས་རིགས་དེ་བཞུགས་ནས་མི་ཚེ་ལས་ཀ་འདི་བཞུགས་བཞག་ཚུགས་གི། འདི་དོ་དམ་འཐུས་ཚང་ཡོད་གི། ཐབས་ཚུལ་ཕུན་སུམ་ཚོགས་ཡོད་གི། ཕན་འབྲས་ལེགས་པ་ཡོད་གི། འདི་མོ་གི་ཁྱད་ཆོས་ལྔ་གི་ཐོག་ནས་གྲུབ་འདུག། འདི་ཐམས་ཅད་ཀྱི་རྩ་བ་གང་རེད་ཟེར་ན་གཉེར་དོན་རེད། ཐེབས་རྩ་ཚོགས་པ་ཟིག་ཡིན་ན་ཆོག་གི། གང་ལྟར་འདི་མོ་ཟིག་གི་ནང་མྱི་ཟིག་གི་སྒོར་རྡོག་100ཐམ་པ་ནང་འཕངས་བཞག་རུང་ད་འདི་ལས་ཀ་ཡག་པ་ཟིག་ལས་དགོས་བསམ་རྒྱུ་ཏན་ཏན་ཡིད་ཆེས་ཡིད་རྟོན་ཡོད་ནི་རེད། ད་གི་ཡིད་རྟོན་ཅན་གི་ཐེབས་རྩ་ཚོགས་པ་དང་ཡིད་རྟོན་ཅན་གི་རྩ་འཛུགས་འཛུགས་རྒྱུ་འདི་སྦྱིན་པའི་ལས་རིགས་ཡར་རྒྱས་ཡོང་རྒྱུ་གཅིག་གི་རྩ་བ་རེད། ཡིད་རྟོན་གི་རྩ་བ་གང་ནས་ཡོང་དགོས་ནི་རེད་ཟེར་ན། སུ་ར་ཆི་མོ་ཟིག་ཡོང་དགོས་ན་ཧ་ར་ཆི་མོ་ཟིག་འགྱོ་དགོས་ན་ནང་གི་རྒྱུ་ཆ་ཐམས་ཅད་པོ་ནང་གི་གནས་ཚུལ་ཐམས་ཅད་པོ་བརྡ་འཕྲིན་ཕྱི་གསལ་ནང་གསལ་རེ་བསྒྲགས་རྒྱུ་འདི་ཡིད་རྟོན་གི་རྩ་བ་རེད། ཆི་ཟེར་དགོས་མ་ཤེས་ཟིག་གི་ཡིད་རྟོན་ཡོང་ཐུབ་ནི་མ་རེད། ཡིད་རྟོན་གི་རྩ་བ་ནི་ཕྱི་གསལ་ནང་གསལ་གི་ནང་གི་འགྱུར་རིམ་བདེ་པོ་ཕྱི་གསལ་ནང་གསལ་རེ་རྒྱུ་འདི་རེད། རྒྱ་ནག་ནས་ཐེབས་རྩ་ཡར་རྒྱས་མི་འགྱོ་ཅེས་པོ་རྩ་བའི་ཆ་ནས་ལམ་ལུགས་ག་འབྲེལ་བ་ཡོད་ནི་རེད་ར། ལམ་ལུགས་ག་འབྲེལ་བ་ཡོད་ནི་རེད། ཕྱི་རྒྱལ་ནས་འདི་ཟེར་ན་ཁེ་ལས་མིན་པའི་ཁེ་གཉེར་མིན་པའི་གི་ཚོགས་པ་ཟིག་འཛུགས་དགོས་ན་སྲིད་གཞུང་བ་ཆོག་མཆན་ཞུ་དགོས་ནི་མ་རེད། དེབ་སྐྱེལ་ཟིག་བཞག་ན་ཆོག་ནི་རེད། ཀྲུའུ་ཚི་ཟེར་རྒྱུ་དེ་བཞག་ན་ལ་ལ་ནས་ཀྲུའུ་ཚི་ཡེད་དགོས་ནི་མ་རེད། ང་ཚོ་འདི་ནས་ཆོག་མཆན་ཞུ་དགོས་ནི་ཆོག་མཆན་གི་བརྒྱུད་རིམ་རྙོག་དྲ་ཅན་ཟིག་བཟོས་ཚར་རོ། དེ་ཡི་སོང་ཙི་གི་ཕལ་ཆེར་ཁེ་གཉེར་མིན་པའི་ཚོགས་སྡེ་ཟིག་བཙུགས་རུང་ཁེ་གཉེར་གི་ཚོགས་པ་ཟིག་བཟོ་ཚོང་ཟིག་འཛུགས་རྒྱུ་ད་ཨ་ན་མ་ན་བརྒྱུད་རིམ་གཅིག་པ་ཡི་བཞག་དུས་རྩ་བའི་ཆ་ནས་དེ་བཀག་བཞག་ཡོད་ནི་རེད། ཐེབས་རྩ་ཟིག་སྒྲུབ་རྒྱུ་ལ་སོགས་པ་རོགས་སྐྱོར་རེད་རྒྱུ་ལ་སོགས་པ་དེ་པོ་གཞུང་ཁུར་ལས་རྒྱུ་ནང་དམངས་གི་སྟོབས་ཤུགས་དེ་ཙི་གི་ཟིག་ནན་གྱིས་ཡིན་ཟིན་ནོ་ད་རང་བཞིན་གི་ཁུར་ཀ་ཡོད་དུས་ན་ལམ་ལུགས་ག་འབྲེལ་བ་ཡོད་གི། ད་གཅིག་རེད། དེ་ནས་ཟུར་ནང་ཟུར་ར་ཐོན་དུས་ཁུར་གི་སྲོལ་རྒྱུན་གི་རིག་གནས་དང་ཡིད་རྟོན་ན་འབྲེལ་བ། ཐེབས་རྩ་ཚོགས་པ་མང་ཆེ་བ་མྱི་ཐམས་ཅད་པོ་ཡིད་ཆེས་ནི་མ་རེད། ད་ཆི་ཟེར་དགོས་ནི་ན་འཁྲབ་གི་ཡོད་ད་ད་ཅིག་ཟིག་ལས་ཡོད་ད་ཁུར་གི་ཁེ་ཕན་ཟིག་སྣོག་གི་ཡོད་ད་བསམ་ནས་ཡིད་ཆེས་དུ་མེད་དུས་ན་འདི་མོ་ཟིག་གི་ཐོག་ནས་རྒྱ་ནག་གི་དགེ་བའི་ལས་རིགས་དུ་འགྲུབ་གོ་ནི་མ་རེད་ཟེར། དེ་འཕྲོ་ཁུར་གི་སྲོལ་རྒྱུན་གི་རིག་གནས་ནང་ཡང་གཏོང་བའི་སེམས་པ་ཟེར་ནོ་དུ་རྒྱ་གི་སྲོལ་རྒྱུན་གི་རིག་གནས་ནང་ཡོད་མ་རེད་ཟེར་ན་ད་དཀའ་མོ་རེད་ར། ཁོ་ཚོའི་སྲོལ་རྒྱུན་གི་ནང་ན་ཡང་ཆོས་ལ་སོགས་པ་དད་པ་ཡོད་མཁན་དེ་མོ་སོང་ན་མ་རྩ་བའི་ཆ་ནས་མང་ཤོས་ཟིག་ག་ཕྱི་ཁོག་ཟིག་ག་རང་གི་རྒྱུན་དུ་བཏང་ཆེ་རུང་ནི་ད་དེའི་ཐོག་ནས་རང་གི་མངོན་གྱུར་རེ་དགོས་ཟེར་ནོ་བསམ་པ་དུ་ཤིན་ཏུ་ཤུགས་ཆུང་ཆུང་རེད། རྒྱུ་ལ་བརྟེན་ན་བག་མེད་རྒྱས་སྤྲོས་ཡིན་ནི་ཆུ་ད་པ་དང་འཚོ་བ་རྒྱས་སྤྲོས་ཡིན་རྒྱུ་ཁུར་གི་སྟེང་ནས་དཔལ་འབྱོར་གི་རིན་ཐང་མངོན་གྱུར་དེ་རེད་མ་གཏོགས་དཔལ་འབྱོར་ལ་བརྟེན་ནས་གཞན་ན་ཕན་པ་སྒྲུབ་ནི་ཕན་པ་གཞན་ཕུན་སུམ་ཚོགས་པ་ཡོང་ནི་བདེ་བ་རང་གི་ལོངས་སུ་སྤྱོད་རྒྱུ་འདི་གི་ལོངས་སྤྱོད་སྟངས་དེ་ཤིན་ཏུ་ཤུགས་ཆུང་ཆུང་རེད་ཟེར། དེས་ན་སྲོལ་རྒྱུན་གི་རིག་གནས་དེ་ཡང་འབྲེལ་བ་ཏན་ཏན་ཟེར།